གྲོང་། ཨོ་ཡི་གེ་ཡང་བོད་པའི་དགོན་པ་ཆུང་ཆུང་ཞིག་འདུག་དེ་གདན་ས་ཚོས་རེས་མོས་བྱས་ལྟ་གི། ཡི་གེ་ཆུང་ཆུང་ཞིག་འདུག་ངས་ལབ་ཡིན། ད་དགོན་པ་དེ་ཆུང་ཆུང་རེད་དེ། དེ་འདོན་པ་འདོན་བསྡད་ཡ་བཟོ་འདྲ་ཅིག་དང་ཅིག་དུས་དུས་ལ་མི་མཆོད་མཇལ་ལ་ཡོང་སའི་བཟོ་འདྲ་དེ་བྱེད་ཡོད་མ་རེད་ད། དེ་དགོན་པ་ཆུང་ཆུང་རེད་དེ། འདི་ནང་ལ་ཡ་ཅིག་སློབ་དེབ་དང་དེ་འདྲ་མང་ཙམ་བཞག་བྱས། སྔོན་ལ་ཅིག་གི་ད་བསྟན་འགྱུར་གྱི་བཟོ་འདྲ་དེ་འདྲའི་ཡ་ཅིག་བཞག་ཐུབ་ན། དེ་ནས་ག་ལེ་ག་ལེ་ལ་ཡ་ཅིག་ཡིག་ཆ་སྐད་ཡིག་འདྲ་མི་འདྲ་ནང་གི་དེབ་འདྲ་བཞག་ད་འདི་ཤེས་ཡོན་གྱི་བསྟི་གནས་ཤིག་བཟོ་དགོས་རེད། རིམ་པས་རིམ་པས་ཀྱི་ང་ཚོ་དགོན་པ་ག་འདྲ་ཞིག་ནས་དགོན་པ་ཟེར་ལབ་པ་ད་ག་མི་མང་གི་བསམ་བློའི་ནང་ལ་འདི་སློབ་སྦྱོང་བྱེད་ས་ཞིག་ཡིན། འདི་ཤེས་ཡོན་གྱི་བསྟི་གནས་ཤིག་ཡིན་བསམ་པ་ཅིག་བློ་ལ་ཤར་བ་ཅིག་བྱེད་དགོས་རེད་ད། འདི་འདྲ་ཞིག་བཟོ་དགོས་རེད། དགོན་པ་ཟེར་ལབ་པ་ད་ག་རྔ་རུ་བརྡུང་སྦུག་རུ་དཀྲོལ་ཨེ་ནི་ཞིག་དེ་ཙེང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 ་ཟེར་བསྡད་བསྡད་བཟོ་འདྲ་ཅིག་འདི་མེད་པ་བྱས། དེ་ཡང་དགོས་རེད་ནི། ཆོ་ག་ཕྱག་ལེན་དགོས་རེད། དགོས་རེད་དེ་གཙོ་བོ་གཙོ་བོ་དགོན་པ་ཟེར་ལབ་དུས་ཁོ་གང་ལྟར་ཅིག་ཕ་གིའི་སློབ་གཉེར་བྱེད་ས་ཞིག་ཡིན་པ་ཅིག་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་གཞི་དངོས་པོའི་གནས་ཚུལ་ལམ་བགྲོད་པའི་རིམ་པ་འབྲས་བུ་མངོན་དུ་བྱས་ཟིན་དེ་འདྲ་ཅིག་གི་ཐོག་ནས་འགྲོ་དགོས་ཀྱི་མ་གཏོགས་བཅོམ་ལྡན་འདས་ལ་སྐྱབས་སུ་མཆི་སྐྱབས་སུ་མཆི་སྐྱབས་སུ་མཆི་བྱིན་གྱིས་རློབས་རོགས་གནང་ཟེར་འདི་གཅིག་པོ་རེད་མི་འདུག་བ། སངས་རྒྱས་སྐྱབས་སྟོན་པ་པོ་རེད་མ་གཏོགས་སྐྱབས་དངོས་མ་རེད་བ། སྐྱབས་དངོས་དེ་ཆོས་དཀོན་མཆོག་རེད་འདུག་བ། ཆོས་དཀོན་མཆོག་སྐྱབས་དངོས་སྨན་དང་འདྲ་བ་ཡིན་གསུངས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཅིག་དགོན་པ་ཁག་ཆེ་ཆུང་ག་འདྲ་ཞིག་པ་ཡིན་ནའི་ཡིན་གཅིག་མིན་གཅིག་བསླབ་པ་སློབ་གཉེར་བྱས་ནས་ཅིག་གཞུང་ཆེན་13་ཅིག་རྒྱས་བསྡུས་ལ་མ་ལྟོས་པའི་གཞུང་ཆེན་13་གྱི་སློབ་གཉེར་བྱས། དེ་ནི་དེ་དེ་ཀུན་ཇི་ཙམ་ཞིག་བཀའ་གནང་གི་ཡོད་པ། རྙིང་མ་བཀའ་མ་དེ་གི་གཞུང་འདི་མ་ཚང་དེ་བྱས། ཨེ་ནི་གཏེར་མས་སྣུ་ཟུར་འདོན་ཡ་རེད་གསུངས་འདུག་བ། འོ་ད་དེ་ནང་བཞིན་བྱས་ནས་གསང་སྔགས་ཀྱི་ཆོས་དེ་ཡོང་ཡག་གི་གཞི་རུ་དེ་ཨེ་ནི་མདོ་ཕྱོགས་ཀྱི་གཞུང་འདི་གི་པཎ་གྲུབ་17་གྱི་གཞུང་འདི་གི་དེ་གཞི་མ་དེ་བྱས། དེའི་སྒང་ལ་སྔགས་ཀྱི་ལམ་དེ་སྔགས་ཀྱི་གཞུང་འདི་གི་དེ་གི་སྣུ་ཟུར་འདོན་ཡག་དེ་ཆགས་བསྡད་འདུག་བ། ས་དེ་འདྲ་ཡིན་དུས་དཔེ་ཆ་ལྟ་ཡག་དེ་ཞེ་དྲག་གལ་ཆེན་པོ་རེད། དེ་ང་ཁྱེད་རང་ཚོ་གཅིག་ཞུ་སྙིང་འདོད་སོང་། ཡ་ཡ།